སློབ་སྦྱོང་ལེགས་པོ་སྤྲད་མ་ཐུབ་གོ་ནི་ལྟ་གྲུབ་ཁྲིད། དེ་འདྲ་བྱས་ཏེ་དེ་ཚོ་མ་འགྲིག་ངེས་སོང་རེད་ཅེས་མཐོང་གི་འདུག་གཉིས་ནི་སྤུ་གུ་ཚོ་སློབ་སྦྱོང་སྤྲད་སྟངས་དེ་ང་རང་ཚོའི་དགོན་པ་གདན་ས་ཆེན་པོ་དེ་ཚོ་ལྟ་གྲུབ་ཁྲིད་ས་ཡིན་ཙང་ཤེས་རིག་སློབ་སྦྱོང་སྤྲད་སྟངས་དེ་ཏོག་ཙམ་མ་འདང་ངེས་འདྲ་ཅེས་མཐོང་གི་འདུག་ནས་རྒན་གྱི་ཐད་སི་ཤེས་ཡོན་གྱི་ནང་ཟབ་སྦྱོང་ཅིག་ལ་བཅར་དུས་སྒང་ལ་སྤུ་གུ་ལོ་4-5་དེ་འདྲ་ལ་ཡ་སྒོམ་རྒྱག་ཡག་གི་ཐབས་ལམ་དེ་འདྲ་སྙིང་རྗེ་པོ་དེ་འདྲ་བྱས་བཞག་འདུག་ཨ་ནི་རྒན་གྱི་ལས་རིགས་དེ་ཡི་ཐོག་ནས་ང་ཚོ་གདན་ས་གི་ད་གྲྭ་ཕྲུག་ཆུང་ཆུང་མ་དེ་ཚོ་ལ་སློབ་སྦྱོང་སྤྲད་སྟངས་དང་སློབ་སྦྱོང་ལ་སྤྲོ་བ་སླེབས་སྟངས་དང་། དེ་གའི་གི་རྒན་ཕལ་ཆེར་གཟིགས་ཡོད་ཀྱི་དྲན་འདུག་ང་དགོན་པ་ནང་གི་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་སྟངས་སྔས་མ་དེ་ཁོ་གཞི་རིམ་ཡོད་མཁན་གྱི་ཚད་མཐོན་པོ་འགོ་དེར་བ། ད་དེང་སང་དེ་གཞི་རིམ་རྦད་དེ་ཁོ་རང་སྔོན་འགྲོ་སློབ་གྲྭ་ལྟ་བུ་བུ་བཅོལ་ཁང་སོགས་འདྲ་ཅིག་གི་ནང་ནས་ཡར་སྤྲད་དགོས་ཀྱི་འདུག་ད་ང་ཚོས་ད་འདིར་ཆ་བཞག་ན་ང་ཚོ་མ་འདང་གཅིག་ག་རེ་ཡོང་གི་འདུག་ཟེར་ན། སྤུ་གུ་མང་པོ་ཞིག་འདུག་གཞི་རིམ་གྱི་སློབ་སྦྱོང་ཁྱོན་ནས་མེད་དུས་ནི་ཤག་རྒན་ཚོ་གི་དཔེ་ཁྲིད་མཁན་ཚོ་ཁྲུང་ཁ་བཏགས་ཅིག་ཁྱེར་འོང་ད་དཔེ་ཆ་ཁྲིད་རོགས་བྱེད་ཟེར་འོང་འདུག་ད་རྒན་དཔེ་ཁྲིད་མཁན་ཚོ་གི་ཡར་ཁྲིད་དགོས་རེད་ད་མ། དངོས་པོ་ལྡོག་པ་དང་གཅིག་ཁྲིད་ནས་ཡིན་པ་དང་མ་ཡིན་པ་དང་རྒན་ཤ་ཤ་མ་བཏང་། གང་ཚང་ཅིག་དཔེ་ཁྲིད་མཁན་ཚོ་གི་ད་ཡོང་གི་མི་འདུག་གནའ་སྔ་མོ་དང་འདྲ་གི་མི་འདུག་ད་ཚར་ཚར་འདུག་ཟེར་ནས་ཡར་ངན་ཁ་གཅིག་ཕར་ངན་ཁ་གཅིག་བྱས། ག་ཚོད་བཏང་བཞག་ནས་འགྲིག་གི་མེད། ང་ཚོ་དཔེར་ན་ངས་ད་ཞུས་ན་གོང་དང་བློ་སེང་ལ་སློབ་གྲྭ་འདྲ་ཆ་བཞག་ན་རྦད་དེ་ཁོ་རང་སློབ་གྲྭ་ཚོ་ཞོགས་ཀས་ནས་དགོང་དག་བར་དེ་བསླབ་ཡག་མང་དྲགས་པའི་བཟོ་རེ་མཐོང་གི་འདུག་ངས། ཡང་ཚུར་ཕྱོགས་ཚུར་དཔེ་ཁྲིད་གཅིག་དེ་ཆོས་ར་ནས་གཅིག་དེ་ཁང་ཚན་གི་གཅིག་དེ་སློབ་སྤྱི་གི་གཅིག་དེ་སྤུ་གུ་དེ་ཚོ་རྦད་དེ་ནུས་པ་ཁོ་རང་འདང་གི་ཡོད་མི་འདུག་དེ་འདྲ་བྱས་ནས་སྤུ་གུ་མང་པོ་ཅིག་རྦད་དེ་ཁོ་རང་སུན་ནས་འགྲོ་བཞག་མཁན་མང་པོ་ཅིག་སྐད་ཆ་དྲིས་འོང་དུས། ད་ཁྱོད་ནི་ཨ་ར་བསྟན་གི་མི་འདུག་ཟེར་མཁན་དངོས་གནས་དེ་འདྲ་བྱུང་སོང་། དེ་ཚོ་སྐོར་ལ་ཡ་རྒན་གྱིས་ཨ་ནི་ནང་ཆོས་དེ་ཅིག་ག་རེ་གི་གཟིགས་ཚུལ་དང་མ་འོངས་པ་ག་འདྲ་རེ་གནང་དགོས་ཀྱི་ཡོད་མེད་དེ་ཕལ་ཆེར་རྒན་གྱི་དགོངས་དོན་རེད་དྲན་གྱི་འདུག་ནི་དེ་ཐད་ཀར་དེ་འདྲ་ཅིག་ག་རེ་ཟེར་གི་རེད། བཀའ་སློབ་གནང་གི་ད་རེས་ཙམ་མ་ཡིན་པ་ཁྱོད་ཚོ་དེ་འདྲའི་ཐོག་ལ་ཐུགས་ཞིབ་གནང་རོགས་ཟེར་ཞུ་ཡ་ཡིན། ཁྱེད་ཕྱག་ལས་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་རྒན། འདི་རྒན་རིན་པོ་ཆེ་གིས་གསུང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ག་རང་ཞུ་གི་ཡོད། ང་ཚོས་ཞུ་གི་ཡོད། ངེད་ཀྱིས་གོང་ས་མཆོག་ནས་ཆ་ཡིན་པ་ཡིན་ན་ཡང་དེ་གའི་དེ་ཅིག་ང་ཚོ་དེང་སང་འཛམ་གླིང་ནང་ལ་ཤེས་ཡོན་སྤྱིར་བཏང་དེ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། དཀའ་ངལ་ཞེ་པོ་ཆེན་པོ་འདུག་གསུང་ཡ་དེ། ཤེས་ཡོན་གྱི་ནང་ལོགས་ལ་ཅིག་འདང་གི་མི་འདུག་གསུང་རོགས། ད་མ་འདང་ཡ་དེ། བཟང་སྤྱོད། སེམས་རྒྱུད་སྟངས་འཛིན་བྱས། འོ་དེ་མ་འདང་བ་དེ་གི་ཅིག་ཆགས་ཀྱི་ཡོད་ཙང་དེ་དཔེ་གཞི་རིམ་ནས་བྱས་ནས་ཆུང་དུས་ནས་བྱས་ནས་འདུག་ཅིག་བསླབ་དགོས་ཀྱི་འདུག་བྱས་ཅིག་འདུག་གསུངས་རེད་བ་ལ། ད་བྱས་ཙང་ད་ལྟ་དེ་ཆོས་ལུགས་མ་མཐུན་པའི་བཟང་སྤྱོད་ཞུས་ན་རེད། སཱི་ཤེས་ཡོན་ལ་སོགས་དེ་དཔེ་དེ་གཞི་རིམ་ནས་སྤུ་གུ་ལོ་3་ནས་བྱས་ནས་ཨ་ལས་རི་མོ་དང་དེ་འདྲ་གི་ཐོག་ནས་ཅིག་བསླབ་ཡས་ཀྱི་ཐབས་ལམ་དུ་བཟོས་བཞག་ཡོད་རེད་ལ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་ཤག་འདི་ད་ག་རང་རྒན་གྱིས་དེ་ཐུགས་ཁག་མི་འདུག་གཞན་པ་ཚོ་གི་ཐོག་ནས་ད་ག་རང་ཐུགས་འཚབ་ཡོང་གི་ཡོད་རེད། དཔེར་ན་ང་ཚོ་དགོན་པ་ལ་ཆ་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་ཚོ་རུག་རུག་བཟོས། ཨ་ནི་དེ་བསླབ་ཡས་དེ་ཁོ་ཏག་ཏག་ཅིག་མ་བྱུང་བ་ཡིན་ན་ཆུང་དུས་བཟོ་ལྟ་མ་བཟོ་ན་ཆུང་དུས་བཟོ་དགོས་རེད་བ། དཔེར་ན་ཟླ་བ་ཚེས་པ་ལ་ཆ་བཞག་ཉ་པ་ལ་ནི་མ་ཡིན་ནོ་གསུངས་པ་ནང་བཞིན་རེད་བ། སྨན་གྱི་སྡོང་པོ་ཡིན་ན་ཡང་ཁོ་ཡག་པོ་ཅིག་ཡོང་བ་ཡིན་ན་ཁོ་ཆུང་དུས་གཅེས་སྤྲས་བྱས་བྱས། ད་དེ་ཁོ་དེ་དུས་བཟོ་ལྟ་བཟོས་མ་ཐུབ་པ་ཡིན་ན་ཨ་ནི་དེ་སྐྱོ་བ་ཡིན་ན་དེ་ཡོང་ཁག་པོ་ཞེ་པོ་ཆགས་དགོས་རེད། ཚན་རིག་པའི་ཉམས་ཞིབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་དཔང་རྟགས་ཆེན་པོ་རེད་ལ། ད་ཆུང་དུས་ཅིག་སེམས་ལ་དཀའ་ངལ་འཕྲད་པ་དང་ཆུང་དུས་སྤྱོད་ལམ་བཟང་པོ་མ་བྱུང་བ་ཡིན་ན། འོ་དེ་འདྲ་གི་ཚུལ་ནས་ཆེན་པོ་ཆགས་ཡོང་དུས་རྦད་ཁོ་རང་མི་ཚེ་ཅིག་འཕྲོ་བརླག་འགྲོ་གི་ཡོད་པ། འོ་བྱས་ཙང་འདི་ཡིན་དུས་ཅིག་སཱི་ཤེས་ཡོན་སློབ་གསོ་དེ་ཚོའི་ནང་གི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ཡ་དེ་ཡིན་གཅིག་མིན་གཅིག་ཆོས་ལུགས་ཕར་བཞག་ནས་མ་རེད་ད། ནང་ཆོས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ནང་དོན་དེ་ནང་ཆོས་རང་ནས་ཚུར་ལེན་བྱས། ཚན་རིག་གི་དཔང་རྟགས་ལྡན་པ་དེའི་ཐབས་ལམ་ཅིག་ཡོད་རེད་བ། ཁྲིད་ཐབས། དེང་སང་best practice ཟེར་ནས་ད་ང་ཚོས་ཚན་རིག་རང་གི་ཐོག་ནས་ཉམས་ཞིབ་བྱས་པའི་ཕ་གིར་ཁྲིད་དུས་ཙམ་པ་མཇུག་ཤོས་ག་འདྲ་ཡོང་གི་འདུག་དུས་ཐབས་ལམ་དེ་འདི་ནང་ལ་འཁེལ་ཡོད་རེད། བྱས་ཙང་འདི་ཡོང་དུས། ཕན་ཐོགས་དེ་ཞེ་པོ་ཅིག་ཡོང་གི་རེད་ལ། ད་འདི་ཏན་ཏན་ཅིག་ང་ཚོའི་དགོན་སྡེ་སློབ་གྲྭ་ནང་ལོགས་ལ་དེ་ངེས་པར་དུ་བསླབ་དགོས་ཅིག་ཆགས་ཀྱི་འདུག་ཟེར། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་སྤུ་གུ་ཆུང་ཆུང་ལ་ཕན་ཐོགས་ཡོང་གི་ཡོད་པ་དེ། ཐའེ་ཝན་གྱི་ད་ལྟ་ཏའེ་ནན་ཟེར་ས་ཆ་ཞིག་ཡོད་རེད་ལ། ཐའེ་ཝན་ལ་ལྷོ་ཕྱོགས་ལ། འོ་དེ་ལ་ད་ནི་ང་ཚོ་ང་འགྲོ་དུས་ཙམ་པ་ཕ་གི་སློབ་གྲྭ་གཅིག་ནང་ལ་སཱི་ཤེས་ཡོན་སློབ་གསོ་དེ་ལག་བསྟར་བྱེད་དགོས་པ་རེད། འོ་དེ་འཛིན་གྲྭ་གཅིག་ནང་ལ་ཁོང་ཚོ་ཁྲིད་སོང་། དེ་འཛིན་གྲྭ་དང་པོ་རེད་ཤག་དེ་ལོ་5-6་བྱས་པ། འོ་དེ་ནང་ལ་སྤུ་གུ་15་ཞིག་འདུག་ད་དེ་ཚོས་ཅིག་དགེ་རྒན་གྱིས་སློབ་ཁྲིད་བྱས་ཡོང་དུས་ཙམ་པ་སྤུ་གུ་དེ་ཚོ་དཔེ་དེ་ནས་ཀྱི་ཅིག་ཚུལ་མཐུན་མ་ཉན། ཨ་ནི་ཁོང་ཚོས་གྲོས་བསྡུར་བྱས་ཡོང་དུས་ཙམ་པ་སྐད་ཆ་གྲོས་བསྡུར་དཔེ་ལྷུག་པོ་བྱས། དཔེ་ཕར་ཚུར་ཅིག་ ཅིག་ཞུ་རེས་བྱེད་ཡ་དང་འདི་ཚོ་རྩ་ནས་མེད་པ་བྱས། ངས་འདུག་ལྟ་དུས་ཙམ་པ་ད་དེ་ནས་ཀྱི་ཅིག་དོ་སྣང་བྱེད་བྱེད་ཉན་ཡ་དང་དེ་ཚོ་ད་ང་ཚོས་ད་མཐོ་རིམ་སློབ་གྲྭ་ལ་བསླབ་བསྡད་ཀྱི་ཡོད་རེད་བ། ལོ་18་19་20་འདི་ཚོ་གི་འདུག་ཅིག་དྲན་པ་བསྟེན་བྱེད་འདུག་བྱེད་ཐུབ་ཀྱི་མེད་དེ་ག་འདྲས་འདྲ་ཞིག་ཡོད་དངོས་གནས་འདུག་བསམ་སོང་། ད་འཛིན་གྲྭ་གྲོལ་བའི་མཚམས་དེ་ལ་དགེ་རྒན་དེ་གིས་ད་ང་ཚོ་ལ་བཤད་ཡ་དེ་ལ་ག་རེ་བཤད་ཤོག་ཞུས་ན། ལོ་གཅིག་ལྷག་གོང་ལ་མོ་ཕ་གིའི་སློབ་གྲྭ་དེ་ལ་སླེབས་ཡོང་དུས་འཛིན་གྲྭ་དེ་དཔེ་མ་སྲིད་པ་ཁོ་ན་འཚུབ་པོ། དཔེ་སློབ་ཕྲུག་12་13་ཞིག་འདུག་དེ་ནང་ནས་སྤུ་གུ་གཅིག་དེ་དཔེ་ཞུ་སེམས་ལ་དངངས་སྐྲག་ཡོད་མཁན། འཛིན་གྲྭ་ནང་ལ་ཞོགས་ཀས་སླེབས་པ་དང་དཔེ་ངུས་ནས། དཔེ་ཕ་མ་ད་ཁོ་ཕ་གི་བཞག་ནས་ཁོ་ཚོ་འགྲོ་གི་རེད་བ། དཔེ་ཁོ་ངུས་ནས་དངངས་སྐྲག་གིས། ཨ་ནི་དེ་མོ་རང་སློབ་སྦྱོང་བྱེད་མ་ཐུབ། ཨ་ནི་སྤུ་གུ་གཞན་པ་ལ་ཁོ་ཅིག་ཁོ་སློབ་སྦྱོང་བྱེད་ལ་བར་ཆད་བྱེད། སྤུ་གུ་གཅིག་དེ་ཞུ་ཁོང་ཁྲོ་ཚ་བོ། དཔེ་སྤྱོད་པ་ངན་པ། དཔེ་སྤུ་གུ་ཚོ་ལ་ཞུ་འདུག་བྱས་ནས་དཔེ་འཛིན་གྲྭ་ཚོགས་མ་ཐུབ་པ་འདུག་བཟོ་གི་ཡོད། བྱས་ཙང་དེ་ཡིན་དུས་མོ་རང་དགེ་རྒན་ཆ་བཞག་པ་ཡིན་ན་དཔེ་ད་འདི་ད་ག་འདྲ་འདྲ་ཞིག་བྱེད་དགོས་ཡིན་ན་བསམ་པ་དུ་བྱུང་སོང་། ཨ་ནི་དཔེ་འཛིན་གྲྭ་གྲོལ་བའི་ད་སློབ་གྲྭ་གྲོལ་བའི་མཚམས་དེ་ལ་ཨ་ལས་ལམ་སང་ནང་ལ་མ་ཕྱིན་བྱས་མོ་ཊ་ནང་ལ་འཛུལ་བྱས་དཔེ་ཨ་ལས་སྐར་མ་10་15་རིང་ལ་དཔེ་ངུས་བྱས་འདུག་བསྡད་དགོས་འདུག་ཆགས་ཀྱི་ཡོད། ད་ཕལ་ཆེར་ཅིག་ལས་ཀ་དེ་མཚམས་བཞག་དགོས་མ་མེད་འགྲོ་བསམ་འདུག་བྱུང་སོང་། དེ་ནས་ཁྱེད་རང་འདི་ལ་ནི་སིའི་ཤེས་ཡོན་སློབ་གསོ་དེ་ཁྱེར་སླེབས་སོང་། འདི་སླེབས་པའི་བཀའ་དྲིན་གྱིས་ད་ཁོ་ཕ་གི་ཁ་སྤུ་གུ་རང་ལ་ཕར་བྱེད་སྒོ་དང་དེ་ནས་ཀྱི་ཐོག་ནས་འདུག་བྱས་ཡོང་དུས། ད་ལྟ་ལོ་གཅིག་གི་ནང་ལ་པད་ཁོ་རང་པད་ཁོ་གནམ་ས་འགྱུར་བ་འགྲོ་སོང་། ད་ད་ལྟའི་ཆ་ལ་དཔེ་སྐྱིད་པོ་འདུག་སྤུ་གུ་ཚོས་སློབ་སྦྱོང་བྱེད་པ། འོ་དེ་དེ་བཞིན་ད་དེ་དེ་གཅིག་གཉིས་མ་རེད་ལ། ད་ལྟ་དེ་རྒྱལ་ཁབ་བདུན་ཅུ་དོན་གྲངས་བདུན་དགུ་ལ་ད་དེ་ཡོད་རེད་ལ། རྒྱལ་ཁབ་མང་པོ་ཅིག་ནང་ལ་ང་ཚོ་དངོས་སུ་ཕར་ཕྱིན་བྱས་འདུག་སྦྱོང་བརྡར་སྤྲད། ཕ་མ་ཐུག་འདུག་བྱེད་དགོས་རེད། ཨ་ལས་ཐ་ན་བཞག་ནས། རྒྱ་གར་ར་ཇ་སི་ཐན་དེ་པ་ལ་ཡིན་ན་ཕ་མ་གཉིས་ཀྱིས་འདུག་ལབ་སོང་ང་ལ། ཁོ་ཚོ་སྤུ་གུ་དེ་སྒེར་གྱི་སློབ་གྲྭ་ནས་ཚུར་བཏོན་བྱས་རེད་པ། གཞུང་གི་སློབ་གྲྭ་ལ་ཕར་ཚུར་འཁྱེར་ཡོང་ཡིན། གང་ཡིན་ཞུ་བ་ཡིན་ན་གཞུང་གི་སློབ་གྲྭ་ནང་ལ་སིའི་ཤེས་ཡོན་སློབ་གསོ་ཡོད་པ་བྱས། འདི་གི་སྤུ་གུ་ཚོ་ལ་འགྱུར་བ་ཞུ་ཕྱིན་བྱས་ཁོ་རང་ཚོ་སློབ་སྦྱོང་ཡག་པོ་དང་སྤྱོད་པ་ཡག་པོ་ཆགས་པ་མ་ཟད། ནང་ལ་སླེབས་ནས་ཕ་མ་ལ་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་པ་ཨ་ད་དེ་དུས་ཅིག་དབུགས་དེ་འཐེན་ཤོག་ད་ཚར་གཉིས་སུ་འཐེན་ཤོག་ཟེར་ད་ནི། འོ་དེ་ནས་ཀྱི་ཐབས་ལམ་འདི་ཚོ་ཁོ་ཚོ་ལ་བསླབ་བྱས་ཁོ་ཚོ་ལ་ཕན་ཐོགས་ཡོང་གི་འདུག་ཟེར་དུ་བྱས་ཆགས་སོང་། བྱས་ཙང་དེ་ཡིན་དུས་ད་ལྟ་ཉེ་ཆར་རང་དེ་ཡི་གེ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ཅིག་སློབ་གྲྭ་ནང་ལ་སིའི་ཤེས་ཡོན་སློབ་གསོ་དེ་ཅིག་བསླབ་དགོས་ཀྱི་འདུག་ཞེས་ཅིག་དགེ་རྒན་སྦྱོང་བརྡར་སྤྲད་རོགས་བྱེད་ཟེར་ན་ཁྱེད་ཉེ་ཆར་འགྲོ་ཚར་ཟིན་ལ་དེ་ཡག་པོ་ཞུས་བྱུང་སོང་། འོ་དེ་དེ་བཞིན་ཨ་ནི་ཅིག་དགོན་སྡེ་གཞན་པ་ལ་བྱུང་ན་དགེ་མཚན་ཡོད་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་དེ་དྲི་བ་མཐའ་མ་དེ་མ་གི་ལ་ལ་དྭགས་ནས་ཕེབས་མཁན་གྱི་སློབ་གྲྭ་ཁག་13།